འོ་ད་དེ་གི་དོགས་གཅོད་དེ་བྱེད་ཡ་བྱེད། བྱས་ཙང་དེ་ཆོས་མངོན་པ་བ། ག་རེ་ཟེར་དགོས། དངོས་པོ་བ་ནི་ཡིད་ཤེས་ལ་འཇུག་པའི་བཀའ་བཏགས་པོ་གི་རྗེས་སུ་འབྲང་བྱས་ནས། ཨ་ནི་ཆོས་ཀྱི་ཕུང་པོ་དེ་ཨ་ནི་ག་རེ་ཟེར་སོང་། གཉིས་ཀ་ཡི་རང་བཞིན་ཡིན་གསུངས་དུས་གཉིས་ཀ་ག་རེ་རེད་ཟེར་དུས་མིང་དང་ཚིག་ཡིན་ལབ་ཀྱི་ཡོད་རེད་བ། མིང་དང་ཚིག་ཡིན་ན་གཟུགས་དང་འདུ་བྱེད་ཀྱི་ཕུང་པོ་གཉིས་ཀ་བཞག་དགོས་ཀྱི་རེད་བ། གཟུགས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་གཉིས་ཀ་གཞི་མཐུན་རག་གི་མ་རེད་བ། དེ་ན་དེ་ག་རེ་ཡིན་ཟེར་ཡོང་དུས་ད་ནི་ཀུན་མཁྱེན་གྱི་མཛོད་ནང་ལོགས་ལ་བྱས་ན་དེ་འདྲ་ཞིག་གསུངས་བཞག་ཆོས་ཀྱི་ཕུང་པོ་གི་ཨ་ནི་ག་རེ་གཞི་ལྡོག་དེ་གཟུགས་སྒྲ་རང་མཚན་པ་ལ་བཞག་ཨ་ནི་རང་ལྡོག་དེ་ཨ་ནི་ག་རེ་ཟེར་སོང་། འདུ་བྱེད་ཀྱི་ཕུང་པོ་ལྡན་མིན་འདུ་བྱེད། ཡིད་ཀྱི་ཡུལ་དུ་གྱུར་པའི་ལྡན་མིན་འདུ་བྱེད་ཅིག་ལ་འཇུག་བྱས་ཙང་རང་ལྡོག་དང་གཞི་ལྡོག་གི་ཆ་ནས་གཉིས་ཀ་གི་རང་བཞིན་ཟེར་དེ་གོ་གི་རེད་ཟེར་དེ་འདྲ་ལན་བརྒྱབ་བཞག་ཡ། ད་སྡེ་པ་གཞན་དག་ནི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་དང་། ཨ་ནི་བཞི་སྟོང་དུ་འདུས་ཏེ། ཀུན་དགའ་བོའི་གི་མདོ་ལས། ད་ལྟ་ནི་ང་ཚོ་བྱེ་བྲག་སྨྲ་བའི་གི་ཆོས་ཀྱི་ཕུང་པོ་80000་དག་གང་ན་ཐུབ་པས་གསུངས་དེ་དག་ཟེར་བ། ཆོས་ཀྱི་ཕུང་པོ་84000་ལབ་གི་མི་འདུག་བ། ད་གྲུབ་མཐའ་གོང་མ་བྱེད་ཀྱི་ཡིན་ན་ཆོས་ཀྱི་ཕུང་པོ་84000་དང་། 4000་ལས་ལྷག་ག་འདོད་ཀྱི་ཡོད་རེད་བ། བྱས་ཙང་4000་ལས་ལྷག་ག་འདོད་ཀྱི་ཡོད་པ་དེ་ཁུངས་ག་རེ་རེད་ཟེར་ན་ཀུན་དགའ་བོའི་གི་མདོ་ལས། ད་ཀློག་བཞག་གི་ཡིན་ད། ཀུན་དགའ་བོ་བདག་གིས་ཆོས་ཀྱི་ཕུང་པོ་80000་ལྷག་ཅིག་ནི་སངས་རྒྱས་བཅོམ་ལྡན་འདས་ལ་མངོན་སུམ་དུ་བཟུང་ངོ་། བྱས་ཙང་80000་ལས་ལྷག་ག་ཅིག་ནི་སངས་རྒྱས་བཅོམ་ལྡན་འདས་ལ་བཟུང་ངོ་། གཉིས་ནི་ད་80000་ལས་ལྷག་ག་ཡིན་ན་ད་84000་ནང་ལ་ལྷག་མ་གཉིས་པོ་དེ་དགེ་སློང་དག་ལས་སོ་སོ་ནས་བཀའ་བསྡུ་བ་པོ་གི་ཐོག་ནས་གསུངས་པ་གོ་བ་ཅིག་ཞེས་གསུངས་པ་དང་། ཞེས་རིགས་པ་ལས་ཀྱང་ཉན་ཐོས་ཀྱི་ཐེག་པ་ལ་80000་མ་འདུས་ཏེ། ཀུན་དགའ་བོའི་གི་མདོ་ལས་80000་ལྷག་ཅིག་བཅོམ་ལྡན་འདས་ལས་བཟུང་ཞིང་། གཉིས་ནི་དགེ་སློང་དག་ལས་སོ་ཞེས་གསུངས་པ་དེ་དག་ཀྱང་ཀུན་དགའ་བོ་གིས་ལོ་20་ལྷག་གི་སྟོན་པའི་གི་རིམ་གྲོ་པ་བྱས་པ་ནི་ཐོས་པ་ཡིན་གྱི་ཕྱིར་ན་སྟོན་པ། ད་ང་ཚོ་བྱང་ཆུབ་སེམས་དཔའི་ཚུལ་ན་མ་བཟུང་ནས་རིམ་གྲོ་བྱས་ནས་དེའི་གི་རིང་དེ་ལ་ཡང་ད་ལོ་20་ལྷག་ཙམ་གྱི་སངས་རྒྱས་གང་གསུངས་པ་ཁོ་རང་འཁོར་དུ་ཡོད་ཡིན་སོང་ཙང་གོ་བསྡད་ཡོད་རེད་བ། ད་རིམ་གྲོ་མ་བྱས་པའི་གོང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཉུང་ཤོས་ཅིག་གསུངས་ཡོད་རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ལོ་45་བར་དུ་བཞུགས་པ་རེད་བ། སངས་རྒྱས་ནས། དགུང་ལོ་35་ལ་ཡང་མངོན་པར་རྫོགས་པར་སངས་རྒྱས་བྱས། དེ་ནས་ཕར་བརྩིས་པའི་གི་དགུང་ལོ་45་གི་རིང་དེ་ལ་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བྱས་ནས་སེམས་ཅན་གྱི་དོན་མཛད་པ་རེད་བ། འོ་འདུག་བྱས་ནས་ཁྱེད་ད་45་ཟེར་དུས་ག་རེ་ཟེར་དགོས་རེད། འོ་ད་དེའི་ནང་ལོགས་ལ་ཡང་ཨ་ནི་ཀུན་དགའ་བོ་གིས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་རིམ་གྲོ་བྱས་ནས་ལོ་20་ལྷག་གི་རིང་དེ་ལ་ཡང་ཆོས་ཐོས་པ་བྱས། དེའི་ལྷག་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད་བ། འོ་དེ་ལབ་ཀྱི་ཡོད་ཟེར་ད། དེའི་གོང་དུ་ཆོས་ཉུང་ངུ་གསུངས་པ་ཡང་མི་འཐད་པའི་ཕྱིར་ན་མང་པོ་གསུངས་ཡོད། བྱས་ན་ང་ཚོ་ལོ་45་བཞུགས་ཡོང་དུས་ད་ཀུན་དགའ་བོ་གིས་ལོ་20་ལྷག་ཙམ་ཅིག་གི་རིང་དེ་ལ་ཡང་རིམ་གྲོ་བྱས་ནས་ནི་དགོངས་པ་མྱ་ངན་ལས་འདས་པ་རེད་བ། དེ་བཞིན་དུ་དེའི་གོང་ལ་ཡང་ལོ་20་ལྷག་ཙམ་འགྲོ་དགོས་འདུག་བ། འོ་དེ་བསམ་བློ་གཏོང་དགོས་རེད། དགེ་སློང་དག་ལས་བཟུང་བ་དེ་ཁོ་ན་སྔར་གསུངས་པ་ན་ཡིན་ནོ་ཞེས་བྱ་བ་མི་རིགས་པའི་ཕྱིར་རོ་ཞེས་གསུངས་པ་དང་། ཞེས་པ་དང་། ཀུན་ལས་བཏུས་ཀྱི་འགྲེལ་པ་ལས་ཀྱང་ཉན་ཐོས་ཀྱི་ཐེག་པ་སྐབས་སུ་གནས་བརྟན་ཀུན་དགའ་བོ་ཆོས་ཀྱི་ཕུང་པོ་84000་གང་དག་བཟུང་བ་ནི་སྡེ་སྣོད་གསུམ་པོ་འདི་དག་ཉིད་ཡིན་ནོ་ཞེས་འབྱུང་བའི་ཕྱིར་དང་། སྡེ་པ་གཞན་གྱི་ལུང་ལས་ཀྱང་ཆོས་ཀྱི་ཕུང་པོ་84000་ཞེས་གསུངས་པའི་ཕྱིར། དེས་ན་80000་ར་འདོད་པ་ནི་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཁོ་ན་གི་བློ་ཡིན་པར་མངོན་ནོ། ད་ལྟ་གི་ང་ཚོ་མཛོད་རྩ་བ་གི་ནང་ལ་ཆོས་ཀྱི་ཕུང་པོ་80000་དག་ཟེར་ཡ་མ་གཏོགས་4000་སྐད་ཆ་མི་འདུག་བ། དེ་གསུང་མཁན་དེ་ཁ་ཆེ་བྱེ་བྲག་སྨྲ་བ་ཁོ་ན་གི་བློ་ཡིན་པར་མངོན་ནོ། ད་འོ་ན་ཆོས་ཀྱི་ཕུང་པོ་རེ་རེ་གི་ཚད་ཇི་ལྟ་བུ་ཡིན་ཞེ་ན། ད་ང་ཚོ་ཆོས་ཕུང་གི་ཚད་དེ་གཞུང་གསལ་ཁ་ཐུག་ལ་འགྲོ་ཡོད་རེད་བ། དེ་ནང་བཞིན་ད་ལྟ་ང་ཚོ་གསེར་ཕྲེང་ནང་ལ་འདི་ཁ་ཐུག་ཁ་གསལ་པོ་ཡག་པོ་ཡོད་རེད། གསེར་ཕྲེང་ལྟ་ཐུབ་ན་ཡག་པོ་ཡོད་རེད། ཡ་ད་མར་ཀློག་བྱས། ཁ་ཅིག་ཕུང་པོ་བསྟན་བཅོས་ཁ་ཅིག་བསྟན་བཅོས་ཚད་ཀྱིས་ཟེར། ད་ཆོས་ཕུང་གི་ཚད་དེ་ག་རེ་རེད་ཟེར་དུས་ད་ཚད་འཇོག་སྟངས་མི་འདྲ་བ་གསུངས་གསུངས་སུ་ཅིག་ཡོད་དྲན་སོང་། ཁ་ཅིག་ན་རེ་ཤཱ་རིའི་བུ་ཉེ་བར་སྡུད་པ་བསྟན་བཅོས་ཆོས་ཀྱི་ཕུང་པོ་ཚད་དང་མཉམ་པ། ག་རེ་ཟེར། ཆོས་ཀྱི་ཕུང་པོ་ཚད་དང་མཉམ་ཚད་དང་མཉམ་ཞེས་ཟེར་ཏེ་ཟེར་བས། དེ་ལ་ཤོ་ལོ་ཀ་6000་རེ་ཡོད་པ་དེ་ལ་ཆོས་ཕུང་གི་ཚད་བཞག་གི་འདུག་བ། ཤོ་ལོ་ཀ་6000་ཡོད་པ་དེ་ལ་ཆོས་ཕུང་གཅིག་གི་ཡིན་ཏེ་གཞན་ནི་ཕལ་ཆེར་ནོར་བུའོ་ཞེས་ཟེར་ཏེ། དེ་ལྟར་ན་ཆོས་ཀྱི་ཕུང་པོ་80000་ལ་ཚིག་ལེའུར་བྱས་པ་བྱེད་ཀྱི་ཡིན་ན་དུང་ཕྱུར་ཕྲག་བཞི་དང་བྱེ་བ་ཕྲག་བརྒྱད་དུ་འགྱུར་རོ། འདུག་སེ་བྱས། འདུག་སེ་གཅིག་བྱས། ཀུན་ལས་བཏུས་ཀྱི་འགྲེལ་པ་ལས་ནི་ཆོས་ཀྱི་ཕུང་པོ་གཅིག་གི་ཚད་ཇི་ཙམ་ཞེ་ན་གྲངས། ད་ང་ཚོ་རྗོད་བྱེད་ཚིག་གི་ཆ་ནས་ཆོས་ཕུང་གི་ཚད་བཞག་ཡ་ཁ་ཅིག་དང་པོ་དེ་རེད་དོ། རྗོད་བྱེད་ཚིག་གི་ཆ་ནས་ག་རེ་རེད། ཤོ་ལོ་ཀ་གི་ཐོག་ནས་ཆོས་ཕུང་གི་ཚད་བཞག་ཡིན་དགོས་དོ། འདུག་སེ་བྱས། ད་སེམས་ཙམ་པ་ལྟར་ན་ཀུན་ལས་བཏུས་ཀྱི་འགྲེལ་པ་ལས་ནི་ཆོས་ཀྱི་ཕུང་པོ་གཅིག་གི་ཚད་ཇི་ལྟར་ཞེ་ན། གྲངས་བརྒྱ་ཕྲག་བཅུ་ནི་ཆོས་ཀྱི་ཕུང་པོ་སྟེ། གྲངས་སྟོང་ཞེས་བྱ་བའི་ཐ་ཚིག་གོ་ཞེས་ཆོས་ཀྱི་ཕུང་པོ་རེ་རེ་ལ་ཡང་ཚིག་ལེའུར་བྱས་པ་སྟོང་སྟོང་ཡོད་པར་བཤད་ཅིང་། དེ་ཉིད་ལས་ཟེར་ཏེ་ཀུན་ལས་བཏུས་ཀྱི་འགྲེལ་པ། གྲངས་ག་ཟེར་གྲངས་ཀྱི་ཚུལ་འདིས་ཆོས་ཀྱི་ཕུང་པོ་84000ནི། ཚིག་ལེའུར་བྱས་པ་བྱེ་བ་ཕྲག་བརྒྱད་དང་འབུམ་ཕྲག་40འབྱོར་རོ་ཞེས་བཤད་དོ། ཚིག་ལེའུར་བྱས་པ་ཟེར་དུས་ག་རེ་ཚད་ག་འདྲ་ཅིག་བཞག་དགོས་ཟེར་ན། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ཚིགས་སུ་བཅད་པ་རེ་རེ་ལ་ཡང་ཡིག་འབྲུ་བྱས་པ་ཡིན་ན་32དོ་གསུངས་པ་ཞིག་རྒྱ་གར་གྱི་ཡི་གེ་བརྒྱད་བཞི་32བཤད་པས། ད་དེ་སྒང་ལ་བོད་ཚིག་ལ་བྱས་པ་ཡིན་ན་ག་རེ་ཟེར། བོད་ཚིག་གི་བར་28དུ་འགྱུར་རོ་ཟེར་དེ་བྱས། ད་ཕུང་པོ་ལ་སོགས་བཏགས་རིགས་ཡིན་ཟེར་ཡ་དེ་གི། ད་ལྟ་མཛོད་རྩ་བ་ངོས་འཛིན་བྱས་ན་ཁ་ཅིག་ཕུང་པོ་ཁ་ཅིག་དོན་གྱི་ཚད་ཀྱིས་ཟེར་ཟེར་ཡ་དེ་རྗོད་བྱེད་ཚིག་གི་ཆ་ནས་ཤོ་ལོ་ཀ་6000ཡོད་པར་བྱས། ད་ཕུང་པོ་ལ་སོགས་བཏགས་རིགས་ཡིན་ཟེར་ཡ་དེ་གི་བརྗོད་བྱ་དོན་གྱི་ཆ་ནས་ཨ་ནི་ཆོས་ཕུང་གི་ཚད་བཞག་ཡིན་དགོས། ཁ་ཅིག་གཉིས་པ་དེ་གི་རྩ་བ་གཞི་བཟུང་བྱས་ན་དེར་ད་དེ་བར་ལ་ཡ་རྩ་བ་དང་མན་ངག་ཀུན་བཏུས་འགྲེལ་པ་གི་སེམས་ཙམ་པ་གཅིག་འགྲོ་སོང་ཨ། ད་རྩ་བ་བྱས་པ་ཡིན་ན་ཕུང་པོ་ལ་སོགས་བཏགས་རིགས་ཡིན་ཟེར་བརྗོད་བྱ་དོན་གྱི་ཆ་ནས་ཆོས་ཕུང་གི་ཚད་ག་འདྲ་ཅིག་ལ་བཞག་པ་རེད་ཟེར་ན། གཞན་དག་ན་རེ་གི་ཕུང་པོ་དང་སྐྱེ་མཆེད་དང་ད་ལྟ་གི་ང་ཚོའི་ཕུང་པོ་དང་སྐྱེ་མཆེད་ཁམས་གསུམ་པོ་ད་ལྟ་ང་ཚོ་ཤེས་བྱ་གཙོ་བོ་དེ་རེད་བ། གནས་དང་པོ་ལ་ཁམས་བསྟན་པ་ཟེར་ལབ་ཀྱི་རེད་བ། ད་དེ་རེད། ཁམས་62བཤད་བསྡད་ཡོད་རེད་བ། འོ་ཕུང་པོ་དང་སྐྱེ་མཆེད་དང་ཁམས་དང་རྟེན་ཅིང་འབྲེལ་པར་འབྱུང་བ་ལ་སོགས་པའི་དོན་གྱི་སྡེ་ཚན་རེ་རེ། ཁམས་སྐྱེ་མཆེད་12། ད་ང་ཚོ་ཡ་གི་ཁ་ལོ་དང་པོའི་བཀའ་སྩལ་ཁ་ཐོག་ལ་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་བཀའ་སྩལ། སྐྱེ་མཆེད་ག་རེ་ཟེར། ཨ་ནི་ག་རེ། སྐྱེ་མཆེད་12དང་ཟས་དང་རྟེན་འབྲེལ་12ཟེར་སྡེ་ཚན་ཡོད་བ། འོ་འདུག་ཟེར་ནས་འོ་དེ་འདྲའི་གི་སྡེ་ཚན་རེ་རེ་གི་རྫོགས་པར་སྟོན་པའི་གི་གཏམ་རྒྱུད་རེ་རེ་གི་ཚང་བ་བཅས་ལ་ཡ་ཆོས་ཀྱི་ཕུང་པོ་རེ་རེ་གི་ཚད་བཞག་གི་རེད། མ་གཏོགས་ལ་ཡ་རྗོད་བྱེད་ཚིག་གི་ཆ་ནས་ཤོ་ལོ་ཀ་6000ཡོད་མེད་སྐད་ཆ་ཐོག་ནས་བཤད་གི་མ་རེད། ཚིགས་སུ་བཅད་པ་གྲངས་ངེས་པ་ནི་མེད་དོ་ཞེས་འདོད་དོ་ཟེར་ཡ་དེ། ཆོས་ཀྱི་ཕུང་པོ་ལ་སོགས་བཏགས་རིགས་ཡིན་ཟེར་ཡ་དེ། བརྗོད་བྱ་དོན་གྱི་ཆ་ནས་སྡེ་ཚན་རེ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 ། ཡང་མིན་ན་རྟེན་འབྲེལ་ཆ་ནས་རྟེན་འབྲེལ་ཡན་ལག་12ཆ་ཚང་བ་བསྟན་པའི་གི་ཚན་པ་གཅིག་ལ་ཆོས་ཀྱི་ཕུང་པོ། ཡང་མིན་ན་ཁམས་དྲུག་ལ་བྱས་པ་ཡིན་ན་ཁམས་དྲུག་བསྟན་པའི་གི་སྡེ་ཚན་གཅིག་ལ་ཡང་ནི་ག་རེ་ཆོས་ཀྱི་ཕུང་པོ་རེད་བ། ཡང་མིན་ན་སྐྱེ་མཆེད་12འདྲ་བྱས་པ་ན་སྐྱེ་མཆེད་12ཆ་ཚང་བ་ཚང་བ་བསྟན་མཁན་གཅིག་ལ་ཡང་ག་རེ་ཆོས་ཀྱི་ཕུང་པོ་ཟེར་དུས། བརྗོད་བྱའི་ཆ་ནས་བཤད་ཡོང་གི་འདུག་བ། ད་དེ་གའི་ཁ་ཅིག་དོན་གྱི་ཚད་ཀྱིས་ཟེར་ཡ་དེ་ལ་ཡང་བརྗོད་བྱའི་ཆ་ནས་མ་ཡིན་པ་ཅིག་ཤོ་ལོ་ཀ་ཁོ་རང་རྗོད་བྱེད་ཚིག་གི་ཆ་ནས་ཤོ་ལོ་ཀ་གྲངས་ཀ་བརྒྱབ་ནས་6000ཡོད་མཁན་ཅིག་ལ་ཡང་ཆོས་ཀྱི་ཕུང་པོ་ཚད་བཞག་ཡོང་གི་འདུག་བ། དེ་གའི་ཀུན་བཏུས་ཀྱི་འགྲེལ་པ་སེམས་ཙམ་པ་དེ་གའི་ཤོ་ལོ་ཀ་1000རེ་ལ་བརྒྱབ་མ་སོང་། དེ་འདྲ་ཅིག་ལ་བརྒྱབ་སོང་བ། འདུག་ཅི་ཡ། འོ་ན་དེ་དག་ཅི་ཡི་ཕྱིར་བསྟན་ཞེ་ན། ད་དགོས་པ། ཆོས་ཀྱི་ཕུང་པོ་བསྟན་པའི་དགོས་པ་ག་རེ་རེད་ཟེར་ན་འཆད་པ་ལ་ཡ། སྤྱོད་པ་རྣམས་ཀྱི་གཉེན་པོ་ནི། ཆོས་ཀྱི་ཕུང་པོ་བསྟན་པར་གསུངས། ད་རྩ་བ་བྱེད་ཀྱི་ཡིན་ན། སྡེ་ཚན་གསུམ་ཡོང་ས་བཟུང་བ་འདི། སྤྱོད་པ་རྣམས་ཀྱི་གཉེན་པོ་ཆོས་ཀྱི་ཕུང་པོ་བསྟན་པར་གསུངས་ཟེར་ཡ་འདི། ད་འདི་ང་ཚོ་ག་རེ་རེད། སྤྱི་དོན་ནང་ལ་ག་རེ་རེད། ཀུན་གཞི་གཉིས་པ་ཞེས་པའི་ག་རེ། ལེགས་པར་བཤད་པ་ཕུལ་དུ་བྱུང་བའི་རང་ལུགས་ཀུན་གཞི་གཉིས་པ་རྗེས་སུ་འབྲང་ཟེར་མ་རེད། ལ་ཡོད་པ་ད་འདིར་བ་སྤྱོད་པ་རྣམས་ཀྱི་གཉེན་པོ་ཆོས་ཀྱི་ཕུང་པོ་བསྟན་པར་གསུངས་ཟེར་འདི་གི། གཉེན་པོ་བསྟེན་ཚུལ། འོ་ན་དེའི་ཆ་ནས་བཤད་པ་ཡིན་ཟེར་གི་རེད་བ། འོ་ན་འདུག་སེ་བྱས་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ལ་སོགས་པའི་གི་སྤྱོད་པ་ཐ་དད་པ། བརྒྱད་ཁྲི་རྣམས་ཀྱི་གཉེན་པོར་ཆོས་ཀྱི་ཕུང་པོ་དེ་དག་དང་ཐོན་པས། ཐོན་པས་ཨ་ནི་ག་རེ་ཟེར་སོང་། ཐོན་པར་གསུངས་སོ་ས་སོང་། ག་རེ་ཟེར་སོང་། ང་ཚོ་ཆོས་ཕུང་84000བརྩི་ཡོང་དུས། གཉེན་པོ་84000བརྩི་ཡོང་དུས་ག་ལ་དེ་གི་ཨ་ནི་མི་མཐུན་ཕྱོགས། ཨ་ནི་ག་རེ་འདོད་ཆགས་ལ་སྤྱོད་པ་21000རེད་བ། ཞེ་སྡང་ལ་སྤྱོད་པ་21000། དུག་གསུམ། གཏི་མུག་ལ་སྤྱོད་པ་21000། དུག་གསུམ་ཆ་མཉམ་ལ་སྤྱོད་པ་21000མ་རེད་བས། གཅིག་ཡོང་དུས་84000དེ་རེད་བ། འོ་འདི་གང་ཡིན་རུང་གཅིག་ག་རེ་གཉེན་པོ་ཚང་བ་སྟོན་མཁན་ཅིག་ལ་ག་རེ་ལབ་སོང་། གཞུང་གཅིག་ལ་ཆོས་ཕུང་གི་ཚད་ཡིན་ལབ་ཀྱི་རེད་མ་རེད་པས། སྤྱིར་ན་ཆོས་ཀྱི་ཕུང་པོ་84000ཟེར་དུས་ད་གིན་ང་ཚོ་འདོད་ཆགས་ལ་སྤྱོད་པ་21000། ཞེ་སྡང་ལ་སྤྱོད་པ་21000། གཏི་མུག་ལ་སྤྱོད་པ་21000། དུག་གསུམ་ཆ་མཉམ་ལ་སྤྱོད་པ་21000ལབ་པ་རེད་བ། ད་དང་པོ་ལ་འདོད་ཆགས་ལ་སྤྱོད་པ་21000ཟེར་དུས་མི་མཐུན་ཕྱོགས་འདོད་ཆགས་ཁོ་རང་ལ་ཡ་21000ལབ་དགོས་རེད། བྱས་ན་དེ་21000ཟེར་དུས་འདོད་ཆགས་འདི་ལ་མི་འདྲ་མི་འདྲ་བྱས་ནས་21000དམིགས་རྣམ་མི་འདྲ་ཟེར་ན་ཡང་མི་འདུག་ད་ག་ལབ་དགོས་རེད། ཐོག་ནས་བཞག་གི་ཡོད་རེད་དང་ག་འདྲ་སེ་བརྩི་གི་ཡོད་རེད། གྲངས་ཀ་འདྲ་ཞིག་བརྩི་ཡ་ཡོད་རེད་པས། ཤེས་སོང་། དེ་ག་རེ་ཐོག་ནས་བརྩི་བ་རེད། འོ་འདི་དོགས་གཅོད་བྱེད་ཀྱི་རེད། བྱས་ཙང་། འདོད་ཆགས་འདྲ་བྱས་ན་ང་ཚོ་དམིགས་རྣམ་མི་འདྲ་ཐོག་ནས་བརྩི་ན་བརྩི་ཡ་གལ་ཡོད་མ་རེད་ཡ། རེད་བ། འདུག་ད་འོ་ན་ག་རེ་ཟེར་ཏེ། སྐྱེས་བུ་སྟོབས་དང་ལྡན་པ་གཅིག་གིས། ད་ཉི་མ་གཅིག་གི་ནང་ལོགས་ཟེར་ན་ཡིན་མ་ཡིན་ན། ཨ་ནི་དབུགས་ཕར་བཏང་ཚུར་རྔུབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཨ་ནི་21000། རིང་ཚད་ཀྱི་ད་ང་དེ་འདྲའི་ཅིག་བསམ་བཏང་ནས་ད་ཉོན་མོངས་ཅན་ནས་དེ་འདྲའི་གི་ད་ང་ཚོ་རིང་ལ་ཡ་སྐྱེ་ཡ་མ་གཏོགས་ཡོད་མ་རེད། དེ་འདྲའི་གི་སྤྱིར་བཏང་གི་ཆ་སྐྱེ་བའི་སྐབས་ལ་ཡ་སོ་སོ་གི་གཉེན་པོ་སྒོམ་སྟངས་ཀྱི་ཐོག་ནས་འོ་ད་24000་ཟེར་དེ་གསུང་གི་ཡོད་རེད་མ་གཏོགས། འདོད་ཆགས་གྲངས་ཀ་བརྒྱབ་ནས་ང་ཚོས་གཟུགས་ཀྱི་སྒྲ་དྲི་རོ་རེག་བྱ་ཟེར་ཡ་ནང་བཞིན་མི་འདྲ་བ་བྱས་ནས་24000་བརྩི་ཡ་ཡོད་རེད་པས་ཟེར་ན། དེ་འདྲ་རང་ཨ་ཡིན་ན། འོ་དེ་འདྲ་ཡོད། དོགས་གཅོད་དེ་འདྲ་ཡོང་གི་འདུག་འོ་ད་བརྩི་སྟངས་དེ་འདྲའི་ཐོག་ནས་མིན་འགྲོ་བསམ་བསམ་ཅིག་དེ་ཡང་ང་ཚོས་དབུགས་འབྱུང་རྔུབ་དེ་ལ་ཡང་24000་ཟེར་དུས། 24000་ཏག་ཏག་རང་བསྡད་ཀྱི་མི་འདུག་ང་ཚོ་དབུགས་འབྱུང་རྔུབ་ཉི་མ་གཅིག་གི་ནང་ལ་ཆུ་ཚོད་24་ནང་ལ་གཅིག་པུ་ཐུག་དང་དེ་མ་གཅིག་དབུགས་ཕར་བཏང་ཡང་རེད་ཚུར་རྔུབ་ཡང་གི་ཡང་གྲངས་ཀ་ཏོག་ཙམ་ཡང་མི་འདྲ་འདུག་ཡིན་ནའི་ད་སྤྱི་ཡོངས་ཀྱི་འདྲ་པོ་འདྲ་པོ་འདྲ་ཞིག་སླེབས་ཀྱི་འདུག་སྟེ། ཡ། དེ་རང་དཔེ་ཆ་ལྟ་ཡ་ཡོད་རེད། ང་ཚོ་ག་རེ་དེ། ཉི་མ་གཅིག་གི་ནང་ལ་དབུགས་འབྱུང་རྔུབ་གཅིག་པུ་ཐུག་ན་དེ་མིན་དབུགས་འབྱུང་རྔུབ་ཕར་བཏང་ཚུར་བཏང་བྱས་ནས་དུས་ཚོད་དབུགས་འབྱུང་རྔུབ་ག་ཚད་ཡོང་གི་འདུག་ཟེར་དུས་ཉི་ཁྲི་ག་ཚད་ཡིན་གཅིག་ཡོང་གི་འདུག་ཡ། ད་བོད་ཀྱི་སློབ་དཔོན་ཁ་ཅིག་འདོད་ཆགས་ལ་སོགས་པ་གསུམ་དང་དེ་དག་ཆ་མཉམ་པའི་ཀུན་ནས་སློང་བའི་སྤྱོད་པའི་ཉི་ཁྲི་དང་སྟོང་སྟོང་དུ་ཡོད་པ་དེའི་གཉེན་པོ་ཆོས་ཀྱི་ཕུང་པོ་བརྒྱད་ཁྲི། ག་རེ་ཟེར། ཆོས་ཀྱི་ཕུང་པོ་84000་ཡིན་ཏེ་ཀུན་མཁྱེན་ཏཱ་ལའི་བླ་ཡིས་བཟུང་སྟེ། 0081་གང་ཡིན་པའི་རྒྱལ་བ་གང་དག་འགྲོ་བའི་དོན་མཛད་པའི་ཆོས་ཀྱི་བྱེ་བྲག་སྒོ་མོ་དེ་དག་གི་བསམ་པ་ཇི་བཞིན་བྱས་ན་བསམ་པ་ཇི་བཞིན་འཇིག་རྟེན་སེམས་ཅན་འདོད། ཞེས་པ་དང་། ཨ་ནི་ག་རེ་བློ་ཐོགས་ཀྱིས་ཞུས་པའི་མདོ་ལས་ཀྱང་དེ་ལྟར་གསུངས་པའི་ཕྱིར་རོ་ཞེས་ཟེར། དེ་དག་ཀྱང་ཐེག་པ་ཐུན་མོང་གི་དབང་དུ་བྱས་པ་ཡིན་གྱི། ད་ང་ཚོ་གསེར་ཕྲེང་ནས་ད་ག་རང་འདི་ཡོད་རེད། ད་ལྟ་ང་ཚོ་འདི་རྗོད་བྱེད་ཚིག་གི་ཆ་ནས་ཤོ་ལོ་ཀ་6000། བརྗོད་བྱ་དོན་གྱི་ཆ་ནས་སྡེ་ཚན་རེ་རེ་ཚང་བ་བསྟན་པ། ཨ་ནི་ག་རེ་ལབ་སོང་། ཨ་ནི་གཉེན་པོ་བྱེད་ཚུལ་གྱི་ཆ་ནས་ད་གིན་ང་ཚོ་གཉེན་པོ་ཚང་བ་རེ་བསྟན་པ་ཟེར་བ། འོ་ད་དེའི་ནང་ལོགས་ལ་ཡང་དེ་གསུང་སྟངས་དེ་ག་རེ་ལབ་སོང་། ཐེག་པ་ཐུན་མོང་བ་གི་ཆོས་ཕུང་གི་གསུང་སྟངས་དེ་རེད། འདུག་དེ་དག་ཀྱང་ཐེག་པ་ཐུན་མོང་གི་དབང་དུ་བྱས་པའི་ཡིན་གྱི། ཐེག་པ་ཐེག་ཆེན་པ་གི་ལྟར་ན་84000་ཡང་མ་འདོད་པ་བྱས་ནས་ཡོད་རེད་གསུངས་ན་འདུག་ཁུངས་འདི་ལ་ཡང་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་ཐེག་པ་བླ་ན་མེད་པའི་དབང་དུ་བྱས་ནས་ལྷ་ཡི་དབང་པོ་གླང་པོ་ཆེ་རབ་བརྟན་གྱིས་བསྐོར་ཡོད་པའི་སྣང་རྩེའི་ཆོས་ཀྱི་ཕུང་པོ་གཅིག་བྲི་བར་ནུས་སོ་ཞེས་གསུངས་ཏེ། དེ་ལྟར་བྱས་ན་མདོ་གང་དག་ལས་ལྷས་བྱིན་གྱིས་གླང་པོ་ཆེ་5000་གིས་བསྐོར་བར་བྱ་བའི་གླེགས་བམ་རྣམས་ཁ་འདོན་དུ་བརྗོད་པར་བཞེད་དོ་གསུངས། ད་དཔེ་གྲངས་མེད་པ་ཟེར་ནས་ཆགས་འགྲོ་གི་རེད་བ། ཞེས་གསུངས་པ་འདི་ཡང་རིགས་པར་འགྱུར་རོ་ཞེས་བཤད་པའི་ཕྱིར་དང་། དེ་ནས་ག་རེ་གསུངས་སོང་། དྲིན་ལན་གསབ་པའི་མདོ་ལས་ཀྱང་ལྷས་བྱིན་གྱིས་ནི་མདོ་སྡེ་སྤོས་ཀྱི་གླང་པོ་ཆེ་ཁལ་དྲུག་ཨ་ནི་ག་ཚོད་ཁལ་60000་སྙེད་ཁ་འདོན་ཤིག་ཞེས་གསུངས་པའི་ཕྱིར་རོ། དེ་འདྲའི་མང་པོ་ཡོད་རེད་གསུང་གི་རེད། འོ་ན་དེ་འདྲ་ཡོད་ན་དེ་རིང་ཁ་སང་མི་འདུག་བ་ག་རེ་བྱེད་རེད་ཟེར་ཡ་དེ་རེད་ད། གལ་ཏེ་ཆོས་ཀྱི་ཕུང་པོ་དེ་སྙེད་ཅིག་གསུངས་ན་ཟེར། ད་མང་པོ་ཞིག་ཡོད་ན། དེ་དག་ད་ལྟར་གླེགས་བམ་འདི་ན་མི་སྣང་བས་ད་གང་ན་བཞུགས་ཤེ་ན། དེ་ལ་ཡང་ད་ལན་རྒྱག་པའི་ནི་སློབ་དཔོན་ཆོས་ཀྱི་བཤེས་གཉེན་ནི་ཁ་ཅིག་ནི་འཇིག་རྟེན་ཁམས་གཞན་ན་རྣམ་པར་སྤྱོད་ཅིང་། གཞན་ཕལ་ཆེར་ཀླུ་རྣམས་ཀྱི་གནས་ན་སྤྱོད་དེ་གསུངས་ན་འདུག་སློབ་དཔོན་ཙནྡྲ་གོ་མ་གིས་ཨ་ནི་གསུངས་པའི་གི་ལོག་སྤྲིང་ལས། བསྟན་པ་རིན་ཆེན་མཆོག་འདིར་བཟང་ལ་ཕན་མེད་པ། ཕ་ན་ཕན་དུ་སྐྱོན་མེད་པ་ལ་གོ་དགོས་སོ། ཕན་མེད་པ། རྣམ་པར་དག་ཚུལ་གང་ཡིན་རླུང་གི་གདེངས་ཀ་ཅན། ད་ཀླུ་ཡུལ་ལ་མར་གདན་འདྲེན་ཞུ་འགྲོ་ཟེར་གྱི་རོ། ཆེན་པོ་རྣམས་ཀྱི་གཙུག་གི་རྒྱན་གྱིས་གོས་ནོད་ནས། ས་ཡི་སྟེང་ན་གནས་པའི་རི་རབ་གསལ་བར་མཛད་ཅེས་བཤད་པས་སོ། ད་དེ་ཡང་འཇིག་རྟེན་གཞན་དུ་གཞན་དུ་ཕར་འགྲོ་བྱ་ཡ་དང་། དེ་ནས་ཀླུ་ཡུལ་དུ་འགྲོ་བྱ་ཡ་དང་གཅིག་ཅིག་ཡང་གཉིས་ལ་ཡང་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ལས། ཡང་དག་འདོད་པའི་གཞི་ཉམས་བྱས་ནས། འདུག་བྱས་ནས་ཡང་དག་མིན་པར་རྟོགས་པ་ཡིན་ཞེས་འབྱུང་བའི་ལུང་ཞུ་བའི་འགྲེལ་པ་ལས། སྟོན་པ་འདས་པའི་འོག་ཏུ་བྲམ་ཟེའི་རྒྱལ་པོ། བྲམ་ཟེའི་རྒྱལ་པོ། རྒྱལ་བྱེད་གཤེགས་ཟེར་དེ་འདྲའི་རྒྱལ་པོ་ཅིག་བྱུང་ཡིན་ཟེར་བ། དེ་གིས་ནི་མཆོད་རྟེན་བཤིག་པ་དང་དགེ་སློང་བསད་པ་དང་། བཀའ་ཡི་གླེགས་བམ་དང་གཙུག་ལག་ཁང་ལ་སོགས་པ་མེ་གིས་བསྲེགས་ནས་ཡང་དེ་འདྲའི་བྱས་ནས་ཁོ་མེད་པ་ཆགས་འགྲོ་ཡ། ཞེས་འབྱུང་བ་དང་། འབྱུང་བའི་དེ་དང་ད་ག་ནང་བཞིན་གྱི་སྤྲང་མོ་ཉི་མའི་དངོས་གྲུབ་ལ་སོགས་པའི་ཡང་དག་པར་འདོད་པའི་གཞི་ཉམས་པར་བྱེད་པའི་ཕལ་ཆེར་ནོར་ལ། ཆོས་དང་སྤྲང་མོ་ཉི་མའི་དངོས་གྲུབ་ཟེར་དུས། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཟེར་དེ་གསུང་དགོས་རེད། ང་ཚོ་ཆོས་ཉམས་པའི་གི་རྒྱུ་རྐྱེན་གཅིག་ད་ག་རེ་རེད་ཟེར་དུས་ག་ལ་ཡ། བྱས་ཙང་ད་ལྟ་ང་ཚོ་ནཱ་ལེནྡྲ་གི་དགེ་ཚུལ་ཁ་ཤས་ཀྱིས་སྤྲང་པོ་གཅིག་ཡོང་དུས་ག་ལ་ད་དེ་ཚོ་ལ་ཡག་པོ་མ་བྱས་པ་བྱས་ནས་ལྷུང་བཟེད་ནང་ལ་ཆུ་དེ་ཚོ་མི་ལ་བཤོས། ཁོ་ཚོ་བྱས་མཐོང་ཆུང་བྱས། དེ་འདྲ་བྱས་ན་ནི་ཁོ་ཚོས་མ་བཟོད་པ་བྱས་ནས། ད་ནཱ་ལེནྡྲ་མེད་པ་མ་བཟོས་ན་ཡོང་ཡ་མི་འདུག་བསམ་བྱས་ནས་སྤྲང་པོ་དེ་གིས་ད་ག་ཚོད་ཉི་མའི་གི་མི་དྲུག་བྱས་ནས། མཚམས་དེ་ནས་གཅིག་གིས་དྲུག་གཅིག་གིས་གཡོག་པོ་བྱས་ནས་དེ་འདྲས་བྱས་ན་ནི། ག་རེ་ཟེར་བ་ཉི་མའི་གི་མི་དེ་དྲུག་བྱས་ནས་ནི་ཁོ་དྲུག་ཚར་དེ་ནི་ཁོ་ ཉི་མའི་གི་མེ་བཏང་ནས་བསྲེགས་པར་བསྲེགས་ཡོད་རེད་བ། འོ་ད་འདུག་སེ། བྱས་ཙང་ང་རང་ཚོ་ཡང་སྤྲང་པོ་སྤྲང་པོ་ལྷང་ཁ་དེ་འདྲ་ཡོང་ནས་ཡང་ཁོ་ཚོགས་གཏམ་བཏང་དགོས་ཡ་དང་གདོང་ནག་པོ་བྱེད་དགོས་ཡ་གང་ཡང་མི་འདུག་བ། སོ་སོ་དཔེ་ཆ་སོ་སོ་རེད། ཁོ་མ་སྤྲད་ནས་ཡང་ཚོགས་གཏམ་བཏང་རླུང་ལངས་དགོས་ཡ་ཡོད་མ། ང་ཚོ་རླུང་ལངས་གི་འདུག་བ། ཚོགས་གཏམ་བཏང་དགོས་ཡ་རེད་བ། རེད་བ། དེ་འདྲའི་བྱས་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་ཡོད་མ། སང་ནས་འདུག་སེ་ཡག་པོ་བྱས་ན། རེད་བ། ཁོ་སྤྲད་ཁོ་སློང་ཡ་ཁོ་རང་གི་དབང་ཆ་རེད། སྤྲད་མ་སྤྲད་སོ་སོ་ལག་པ་རེད། ཁོ་མ་སྤྲད་ནས་ཁོ་རླུང་བསྟན་དགོས་ཡ་ཡོད་མ་རེད། ཁོ་ཚིག་སྡུག་ཅག་ལབ་དགོས་ཀྱི་ཡོད་མ་རེད་བ། དེ་འདྲའི་བྱས་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ང་ཚོ་ཐ་མལ་པ་ནང་ནས་ཐ་མལ་པ་ཆགས་བསྡད་ཡ་དེ་རེད་བ། འོ་དེ་འདྲའི་སྒང་ལ་བསམ་བློ་བཏང་དགོས་འདུག་བ། མི་ལ་རླུང་བསྟན་གར་བྱེད། ཁོས་སུན་པོ་བཟོ་གི་འདུག་ཟེར། སུན་པོ་བཟོས་ན་བཟོད་པ་སྒོམ་ནས་ཁོང་ཁྲོ་ལངས་ངེས་མེད་ན་བཟོད་པ་སྒོམ་ཡ་གང་ཡང་ཡོད་མ་རེད། བཟོད་པ་སྒོམ། ཁོ་རང་ཁ་ཡ་མེད། དཔེ་ཆ་མེད། མི་འོ་འཐུང་ཟ་ཡ་མེད། སྐད་རྒྱག་དགོས་ར། ཁོ་རང་ཡང་ང་རང་ཚོའི་ཚོང་ག་རེ་ཟེར་མི་ཚོང་རྒྱག་མཁན་ཚོ་གིས་ཁོ་རང་ཚོ་གི་ཚོང་ཁེ་བཟང་རག་ཡ་ཆེད་དུ་ལ་སྐད་རྒྱབ་ག་ཚོད་བྱེད་ཡ་འདུག་རེད་བ། བྱས་ཙང་ང་ཚོ་ཡང་ཁོ་རང་ས་གནས་སྒང་སླེབས་སོང་ན། ཁོ་རང་གི་གནས་སྟངས་ནང་བཞིན་ང་ཚོ་སླེབས་སོང་ན། ང་ཚོ་ཡང་སྒོར་མོ་གཅིག་མ་གཏོགས་མ་རག་ནས་རག་ཐབས་བྱེད་ཀྱི་རེད་བ། སྐད་རྒྱག་དགོས་ཨ་འདུག་མི་གཅིག་འུ་ཐུག་ཡ་ཡིན་བཟོ་བྱས་ནས་ཨ་རག་མ་རག་བྱེད་ཀྱི་རེད་བ། བྱས་ཙང་འདི་ཡིན་དུས་མི་བདེ་སར་རང་བདེ་རང་བདེ་སར་མི་བདེ་ཟེར་ཡ་དེ་དཔེ་དེ་འདྲའི་བསམ་བློ་བཏང་ཡ་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་བསྡད་སྟངས་བྱེད་ཤེས་ནི་དཔེ་གནད་འགག་རེད་འདུག་དེ་བྱས་ནས་མ་བསྡད་པ་བྱས་ནས་ནི་གང་དྲན་པ་དེ་བཤད། དེ་བྱས་ནས་ཡོང་ཡ་མི་འདུག་བྱས་ཙང་དེ་ཡིན་དུས། དེ་ཚེ་ཡང་ང་ཚོ་བསམ་བློ་བཏང་དགོས་འདུག་བྱས་ཙང་དེ་འདྲའི་གི་ཡང་བྱས་དེ་འདྲའི་གི་རྐྱེན་བྱས་ནས་ནི་ཁོ་ང་རང་ཚོ་ག་རེ་ཟེར་དགོས་རེད། བསྟན་པ་ནུབ་འགྲོ་ཡ་དང་། ཨ་ནི་མང་པོ་ཅིག་ག་རེ་ཟེར་དགོས་རེད། མི་ཤི་བ་དང་། ཨ་ནི་དེ་འདྲ་ཡོང་གི་རེད་ལབ་འདུག་བ། ཡང་དག་འདྲེས་པ་ཅིག་མི་སྣང་བ་བཞིན་དུ། སློབ་དཔོན་རྒྱལ་པོ་སྲས་ཀྱིས་ཊཱི་ཀ་ལས་ཀྱང་ཆོས་ཀྱི་ཕུང་པོ་དེ་དག་ནུབ་སྟེ་འདི་གཅིག་པུ་ལུས་སོ་ཞེས་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱུ་དྲུག་ཚང་བ་སྟོན་པའི་གི་མདོ་ནང་ལོགས་ལ་བྱས་པ་ཡིན་ན་ཡང་ཆོས་དེ་ཚང་མ་ནུབ་བྱས་ནས། འདི་ལྟར་གཅིག་ལས་སྤྲུལ་པའི་ལུང་། ཆོས་100ཡི་བར་དུ་སྟོན་པར་འགྱུར་རོ་གསུང་གི་འདུག་བ། ཆོས་ཚན་གཅིག་ལབ་པ་ཡིན་ན་ཆོས་ཚན་100ཡི་བར་དུ་སྟོན་པར་འགྱུར་ཡ་ཅིག་ཡང་མིན་ན་ཉིན་གྲངས་བྱས་པ་ཡིན་ན། ད་དེ་རིང་ཁ་སང་ལ་ཡང་ཆོས་ཚན་10ཡི་བར་དུ་མ་སྟོན་ཡ་མེད་མཁན་ཆགས་ཚར་རེད་ཟེར། དེ་འདྲའི་ཅིག་ནུབ་ཚར་ཟེར་གི་རོ། འོ་འདུག་བྱས་ནས། ཡ་འདི་བར་དུ་ང་ཚོ་ག་འགྲོ་སོང་། དེ་གསུམ་གཞན་ཡང་འདོད་པ་ཟེར་དེ་གཅིག་ད་ང་ཚོ་ག་རེ་སླེབས་སོང་ཡ། གཉིས་པ་དེ་གཞན་ལ་གཞལ་བ། ད་གིན་ང་ཚོ། དེ་གསུམ་གཞན་ལ་འདོད་པ་དེ་ལ་ས་བཅད་གཉིས་དྲངས་སོང་། གཉིས་པ་དེ་དག་གཞན་ཡང་འདིར་འདོད་པ་ལ་གཉིས་ལས་བསགས་འདུག་ཕུང་པོ་མི་བརྗེད་ཕུང་པོ་ནི་འདོད་པ་དང་། ཨ་ནི། དེ་གཞན་ལ་གཞལ་བ་ས་བཅད་གཉིས་དེ་རག་གོ་སོང་། ད་གིན་ང་ཚོ་ས་བཅད་གཉིས་པ་དེ། དེ་དག་གཞན་ཡང་འདིར་འདོད་པ་དེ་ལ་ས་བཅད་གཉིས་བྱས། གཉིས་དེ་ག་རེ་ཆགས་སོང་ཡ། ཕུང་པོ་མི་བརྗེད་ཕུང་པོ་འདོད་པ། གཅིག་བྱས་ནས། དེ་གཞན་ལ་གཞལ་བ། དེ་གཞན་ལ་གཞལ་བ་བསགས་སོང་། འོ་ན་དེ་གཉིས་དེ་རེད་ཤག་ད་དེ་གཞན་ལ་གཞལ་བ་དེ་མར་ཀློག་བཞག་གི། དེ་གཞན་ལ་གཞལ་བ་ནི་ད་ང་ཚོ་འདི་ཁ་ཐུག་ལ་རྟགས་གསལ་སྐད་གྲགས་ཆེ་ཡ་གཅིག་རེད། བྱས་ཙང་དེ་གཞན་ལ་གཞལ་ཡོད་འདྲ། དེ་ནང་འདོད་ཚུལ་བཤད་ནས་ད་ཕུང་པོ་མི་བརྗེད་ཕུང་པོ་འདོད་ཡོང་དུས་འདོད་བྱའི་ཕུང་པོ་ལྔ་བཞག་ནས་དེ་འདོད་བྱའི་ཕུང་པོ་ག་ཚོད་ཡོད་རེད། ད་ག་ནང་བཞིན་འདོད་བྱའི་སྐྱེ་མཆེད་10ལ་12ལ་བཞག་ནས་འདོད་བྱ་གི་སྐྱེ་མཆེད་ག་ཚོད་ཡོད་རེད། ད་ག་ནང་བཞིན་འདོད་བྱའི་ཁམས་18ལ་བཞག་ནས་འདོད་བྱ་ཡི་ཁམས་ག་ཚོད་ཡོད་རེད། ད་འདི་འོག་ལ་མ། འོ་ད་འདུག་སེ་ནས་ཡོང་གི་རེད། དེ་བཞིན་གཞན་ཡང་ཅི་རིགས་ཕུང་པོ་སྐྱེ་མཆེད་ཁམས་རྣམས་ནི་རང་གི་མཚན་ཉིད་ལས་སྐྱེས་ཏེ་ཇི་སྐད་བཤད་པ་འདོད་པར་བྱ། ད་ས་བཅད་འདི་ཡིན་པ་ཡོད་དྲན་སོང་། ད་ཇི་སྐད་ག་ཇི་ལྟར་ཆོས་ཀྱི་ཕུང་པོ་དག་ཕུང་པོ་འདོད་པ་དེ་བཞིན་དུ། ད་ད་གིན་ང་ཚོ་ཆོས་ཀྱི་ཕུང་པོ་དེ་ཕུང་པོ་ལྔ་འདོད་ཚུལ་བཤད་ཚར་སོང་བ། ཕུང་པོ་ལྔ་ཡི་ནང་ལ་ག་རེ་ག་རེ་ལབ་སོང་། ཆོས་ཀྱི་ཕུང་པོ་ཇི་ལྟར་གང་དུ་ཐུབ་པའི་གསུང་དང་ཚིག་གམ་མིང་དེ་དག་ནི། གཟུགས་དང་འདུ་བྱེད་བཏགས་དོན་འདི་བསགས་སོང་། ཚིག་ཡིན་ལབ་མཁན་དེ་ལ་མདོ་སྡེ་པ་གིས་གཟུགས་ཀྱི་ཕུང་པོ་རྣམས་འདོད་ཀྱི་རེད། མིང་ཡིན་ཟེར་མཁན་དེ་ལ་ག་པར་འདོད་ཀྱི་ལབ་སོང་། འདུ་བྱེད་ཕུང་པོ་འདོད་ཀྱི་རེད་བསགས་སོང་། འོ་ན་དེ་ཁེལ་ནས། ད་དེ་ག་ནང་བཞིན་ཕུང་པོ་གི་མིང་ཅན་གང་ཡིན་ཡོད་མཁན་གང་ཡིན་པ་དེ་ཕུང་པོ་ལྔ་ནང་ལ་ག་པར་འདོད་ཀྱི་རེད་ཟེར། ད་དེ་ག་དེ་རེད། འདོད་བྱའི་ཕུང་པོ་ལྔ་ལ་སྦྱར་ནས་འདོད་བྱ་ཡི་ཕུང་པོ་དེ་ལ་ཕལ་ཆེར་29ཡོད་དྲན་སོང་། འོ་འདི་མ་ཕུང་པོ་ལྔ་ལ་འདོད་ཚུལ་ག་རེ་རེད། ད་སྐད་ཆ་འདི་རེད་དེ། འོ་ཇི་ལྟར་ཆོས་ཀྱི་ཕུང་པོ་དང་ཕུང་པོ་འདོད་པ་དེ་བཞིན་དུ། ཨ་ནི་ག་པར་སླེབས་སོང་། དེ་བཞིན་དུ་མདོ་གཞན་དག་ལས་གསུངས་པའི་ཕུང་པོ་ལ་སོགས་པའི་མིང་ཅན་གཞན་ཡང་ཅི་རིགས་པར་ཕུང་པོ་དང་སྐྱེ་མཆེད་དང་ཁམས་རྣམས་ནི། འདུ་བྱེད་ཀྱི་ཕུང་པོ། ཕུང་པོ་སྐྱེ་མཆེད་ཁམས་གསུམ་འདུག་པ། འདོད་ཚུལ་དེ་ག་རེ་ཡིན་པ་ང་ཚོ་ཡ་གི་ལྟག་མ། རང་རང་གི་མཚན་ཉིད་ལེགས་པར་དཔྱད་དེ་བསྟན་བཅོས་འདི་ལས་ག་རེ་ང་རང་ངོ་བོ་ཉིད་ཆོས་ཅན་དངོས་དང་མི་ལྡན་འགྲོ་ཚར་མ་རེད་པས། རང་ཉིད་ཡིན་པའི་ཚུལ་གྱིས་འདོད་པ་ཡིན་ཟེར་ཡིན་པ། ཞེས་པས་མི་རྟག་པར་འདོད་པ་ནི་འདོད་ཚུལ་དེ་ཡིན་ཟེར་ཡིན་པ། འོ་ད་དུ་ཇི་སྐད་འདོད་པར་ག་ཇི་སྐད་བཤད་པ་འདོད་པར་བྱ་སྟེ། འོ་ད་དུ། ད་འདི་དང་པོ་ཡིག་ཆུང་ལྟ་ཞོག་དེ་ལ་གསུམ་ལས་བསགས་འདུག་འདོད་ཚུལ་གསུམ་ནང་འདོད་ཚུལ་གསུམ་ནང་དང་པོ་ག་རེ་རེད་སོང་སྟེ། ཕུང་པོ་མི་བརྗེད་ཕུང་པོ་འདོད་པ་ནི། ཧ་གོ་སོང་། འདུ་བྱེད་ཀྱི་ཕུང་པོ་གང་བཞག་འདུ་བྱ་ཡི་ཕུང་པོ་དེ་ལ་ག་ཚད་ཡོད་ཟེར་ན་ད་འདི་ནས་མར་འགྲོ་གི་ཡིན་ད། མདོ་ལས། རེ་ཞིག་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་། ད་ཁྱོད་རང་ཚོ་ཨང་ཀི་རྒྱག་གི་ཡིན་ན་ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཡེ་ཤེས་གཟིགས་པའི་ཕུང་པོ་ཞེས་བྱ་བ་ལྔ་ནི་སོ། ད་འདི་རེད་དེ། ད་གདུལ་བྱ་གི་ཕུང་པོ་29་ནང་ད་ང་ཚོ་མ་གྲངས་ཀ་རྒྱག་དགོས་རེད་བ། ག་ཚད་འགྲོ་སོང་། ལྔ་འགྲོ་བ་སོང་། ཞེས་བྱ་བ་ལྔ་ནི་བྱེ་བྲག་སྨྲ་བ་ལྟར་ན། ཕུང་པོ་ལྔ་ག་ཟེར་བ་རེད། འོ་འདུག་སེ་ནས་གཟིགས་པའི་ཕུང་པོ་ལྔ་པོ་དེ། ཕུང་པོ་ལྔ་ནང་ལ་ག་པར་འདུས་པ་རེད་ཟེར་ན། ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན། ཤེས་རབ། རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་ལྔ་པོ་དེ་ཕུང་པོ་ལྔ་ནང་ག་པར་འདུས་པ་རེད་ཟེར་ན། བྱེ་བྲག་ཏུ་སྨྲ་བ་ནི་གཟུགས་ཀྱི་ཕུང་པོ་དང་། ཨ་ནི་ག་རེ་ལབ་སོང་། འདུ་བྱེད་ཀྱི་ཕུང་པོ་གཉིས་ནང་ལ་འདུས་ཀྱི་རེད། འདུས་སྟངས་ག་རེ་ཟེར་ན། ད་གིན་གདུལ་བྱ་ཡི་ཕུང་པོ་ལྔ་ཡི་ནང་ལས་དང་པོ་ཚུལ་ཁྲིམས་ཀྱི་འདུག་བ། ཚུལ་ཁྲིམས་ཀྱི་ཕུང་པོ་དེ་ང་རང་ཚོ་བྱེ་བྲག་སྨྲ་བའི་ལུགས་ལ། ཚུལ་ཁྲིམས་ཀྱི་ཕུང་པོ་ཟེར་དུས་སོ་ཐར་སྤང་ལྟུང་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་དུས་ག་ལ་གཟུགས་ཅན་ལ་བཞག་གི་རེད་བ། དེ་ནས་གཟུགས་ཅན་ལ་བཞག་ཡོང་དུས་ཕུང་པོ་ལྔ་ནི་ག་རེ་ཆགས་སོང་། གཟུགས་ཀྱི་ཕུང་པོ་ནང་འདུས་ཀྱི་རེད། ད་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་རྣམ་པར་གྲོལ་བའི་ཡེ་ཤེས་ལབ་སོང་ན་ཁོ་ཤེས་པ་རེད་བ། ཤེས་པ་ཡིན་ཚར་དུས་ད་ཕུང་པོ་ལྔ་ནང་ལ་ཚོར་བ་ནི་མ་རེད། འདུ་ཤེས་ནི་མ་རེད། ད་ག་པར་སླེབས་སོང་། འདུ་བྱེད་ཀྱི་ཕུང་པོ་སླེབས་ཚར་སོང་བ་བྱས་ན་ཚོར་བ་འདུ་ཤེས་ལས་གཞན་པའི་གི་སེམས་བྱུང་གང་ཡིན་པ་དེ་ག་པར་འགྲོ་གི་རེད། ཨོ་ད་དེ་འདྲ་བསམ་སྟངས་ཤེས་དགོས་རེད་བ། ད་འདི། ཚུལ་ཁྲིམས་ནི་ལུས་ངག་གི་སྤང་ལྟུང་ཡིན་པས་གཟུགས་སུ་འདོད་ཅིང་གཞན་ནི་འདིར། ཚོར་བ་དང་འདུ་ཤེས་ལས་གཞན་པའི་སེམས་བྱུང་ཡིན་སོང་ཙང་། ཨ་ནི་ག་རེ་ཟེར་སོང་། འདུ་བྱེད་ཀྱི་ཕུང་པོ་འགྲོ་གི་རེད། སེམས་བྱུང་ཡིན་པའི། ག་རེ་ཟེར། སེམས་བྱུང་ཡིན་པས་ཁྱབ་པ་ཡིན་ཏེ། ཨ་ནི་ག་རེ། རྣམ་གྲོལ་གྱི་ཕུང་པོ་ནི་ད་ད་གིན་ང་ཚོ་འདི་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་དང་ཟེར་འདུག་རྣམ་པར་གྲོལ་བའི་ཕུང་པོ་དང་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་གཟིགས་པའི་ཕུང་པོ་ཟེར་གཉིས་ཡོང་གི་འདུག་བ། རྣམ་གྲོལ་གྱི་ཕུང་པོ་ཟེར་ཡ་ག་ལ་དགོས་ཟེར་ན་མི་སློབ་པའི་མིང་པའི་རྣམ་པར་རྣམ་གྲོལ་གྱི་ཕུང་པོ་ལ་བཞག་གི་རེད། མི་སློབ་པ་ལ་སྦྱར་འདུག་བ། རྣམ་གྲོལ་གྱི་ཕུང་པོ་ནི་མི་སློབ་པའི་གི་མིང་པ་ཡིན་ལ། རྣམ་པར་གྲོལ་བའི་ཡེ་ཤེས་ཟེར་ཡེ་ཤེས་མཐོང་བ་ནི་ཤེས་རབ་ཀྱི་བྱེ་བྲག་ལ་སྦྱར་གི་རེད། བྱས་ན་དེ་ཡིན་དུས་ད་ག་རེ་ལབ་སོང་། འཁོར་དང་བཅས་པ་ཡིན་ན། ཐ་མ་བཞི་པོ་དེ་ལ་འཁོར་དང་བཅས་ན་ཕུང་པོ་བཞི། ལྔ་ཀྱང་འདུས་ཏེ། ཐ་མ་བཞི་པོ་དེ་ལ་འཁོར་དང་བཅས་ན་ཕུང་པོ་བཞི་ཡང་ལྔ་འདུས་ཏེ། ཕུང་པོ་བཞི་གི་འདུས་སྟངས་ག་རེ་ཟེར་དུས། ང་ཚོ་གཟུགས་ཀྱི་ཕུང་པོ་མེད་པའི་དབང་དུ་བྱས་པ་རེད་བ། ད་ཕུང་པོ་ལྔ་ཡི་འདུས་ཚུལ་བཤད་པ་ཡིན་ན། དཔེར་ན། ད་གིན་ང་ཚོ་ཏིང་ངེ་འཛིན་དང་ཤེས་རབ་རྣམ་པར་གྲོལ་བ་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་ཟེར་གྱི་འདུག་བ། འོ་དེ་ཕུང་པོ་དེ་ལ་ཡང་བསམ་གཏན་ས་དྲུག་ལ་བརྟེན་ཚུལ་ཞིག་བྱ་བ་ཆ་ནས་བཞག་པ་ཡིན་ན། བསམ་གཏན་ས་དྲུག་ལ་བརྟེན་ཡོང་དུས་བསམ་གཏན་ས་དྲུག་ན་བསམ་གཏན་དང་པོ་ཉེར་བསྡོགས་ལ་བརྟེན་ཡོང་དུས་བསམ་གཏན་གྱི་སྡོམ་པ་ཡོང་གི་རེད། འོ་དེ་བསམ་བློ་བཏང་དགོས་རེད། འོ་དེ་ཡིན་ས་ནས་གཟུགས་ཀྱི་ཕུང་པོ་གནས་ཀྱི་འདུག་བ། དེའི་འཁོར་དེ་ལ་གཟུགས་ཀྱི་ཕུང་པོ་འོ་ད་དེ་ལ་དགོས། བསམ་གཏན་ས་དྲུག་ལ་མཉམ་པར་བྱེད་པ་འདི་དག་རིག་བྱེད་མ་ཡིན་པའི་གཟུགས་ཀྱང་ཡོད་པའི་ཕྱིར་རོ་ཞེ་ན། གཞན་དབང་ལྔ་འདུས་པ་ཕུང་པོ་ལྔ་འདུས་ནས་གཟུགས་ཀྱི་ཕུང་པོ་གང་ཞིག་འདུས་པ་ལ་ཡང་སྦྱོར་བ་འཁོར་དང་བཅས་ནས། ད་འཁོར་དང་བཅས་ཟེར་དུས་ང་ཚོ་ཡ་གི་ཐ་མ་ལ་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས། བྱས་ན་ཆོས་མངོན་ཤེས་རབ་དྲི་མ་མེད་པ་དང་ནི་དྲི་མ་མེད་པ་རྗེས་འབྲང་དང་བཅས་པ་ཟེར་དུས་འཁོར་དང་བཅས་པ་ཟེར་ལབ་ཡོད་བ། དྲི་མ་མེད་པའི་ཤེས་རབ་འདི་ལ་འཁོར་ག་ཚོད་ཡོད་རེད་ཟེར་དུས་འཁོར་ལྔ་ཡོད་ཟེར་གྱི་ཡིན་པ། ཕུང་པོ་ལྔ་ཡོད་ཟེར་གྱི་ཡིན་པ། ད་ཕུང་པོ་ལྔ་ནི་ང་ཚོ་མི་འདྲ་ཁྱད་པར་ག་རེ་ཧ་གོ་དགོས་རེད་ཟེར་ན་གཟུགས་ཀྱི་ཕུང་པོ་ག་འདྲ་ཞིག་ཡོད་རེད་ཟེར་ན། དྲི་མེད་ཟག་མེད་ལ་ཡང་གཟུགས་ཀྱི་ཕུང་པོ་ག་འདྲ་ཡོད་རེད་ཟེར་ན། གྲུབ་མཐའ་གོང་མ་དང་མི་འདྲ་ཅིག་བཤད་ཡོང་གི་འདུག་བ། དེ་ན་དེ་ཡོད་དུས་ཟག་མེད་ཀྱི་ཕུང་པོ་ཡི་དེ་ལ་ཡང་ཟག་མེད་ཀྱི་སྡོམ་པ་ཡོད་རེད་བ། དེ་ན་ཟག་མེད་ཀྱི་སྡོམ་པ་ཡོད་སོང་ནས་ཟག་མེད་ཀྱི་སྡོམ་པ་དེ་ག་རེ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཆགས་དགོས་རེད། བྱས་ན་དེ་ཡིན་སོང་ན་འཁོར་དེ་ལ་ཡང་ཨ་ནི་གཟུགས་ཡོད་རེད་ཟེར་སྐད་ཆ་དེ་ཡོད། ད་འདི་དང་གཅིག་པ་རེད་ནས། བྱེ་བྲག་སྨྲ་བ་གིས་ད་གིན་ཕུང་པོ་ལྔ་པོ་དེ། གཟུགས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་གཉིས་ནང་འདུས་སོང་ཨ། དེ་གཅིག་བྱས། ད་མདོ་སྡེ་པ་ལ་སོགས་པ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ལ་སོགས་པ། ཚུལ་ཁྲིམས་མདོ་སྡེ་པ་ཡན་ཆད་ཀྱི་ད་ཕུང་པོ་ཟེར་ཚུལ་ཁྲིམས་ཟེར་དུས་གསུང་སེམས་ལ་སྦྱར་གི་རེད་བ། མ་གཏོགས་ལ་ཡ་གཟུགས་ཅན་གྱི་ལ་སྦྱར་གི་མ་རེད་བ། བྱས་ད་གཟུགས་ཅན་ལ་སྦྱར་གི་མེད་ས་ནས་གསུང་སེམས་ལ་སྦྱར་ཡོད་ནས། ད་ད་གིན་ང་ཚོ་བྱེ་བྲག་སྨྲ་བ་གི་ཚུལ་ཁྲིམས་དེ་སོ་ཐར་སྤང་ལྟུང་འཁོར་བཅས་ལ་བསམ་བློ་བཏང་ཡོང་དུས་གཟུགས་ཅན་གྱི་ལ་སྦྱར་ཡོང་དུས་ཕུང་པོ་ལྔ་ནི་གཟུགས་ཀྱི་ཕུང་པོ་འདུས་པ་ཡིན་ལབ་དགོས་རེད་བ། ད་མདོ་སྡེ་པ་གིས་གཟུགས་ཀྱི་ཕུང་པོ་ག་རེ་ཟེར་དགོས་རེད། གསུང་སེམས་ལ་སྦྱར་ཡོང་དུས་ཁོ་གཟུགས་ཀྱི་ཕུང་པོ་ནང་ལ་ཡོད་མ་རེད། མེད་ཡོང་དུས་ད་ག་པར་འགྲོ་བཞག་གི་རེད། ལྷག་མ་བཞི་ནང་བཞིན་བྱས་ནས་འདུ་བྱེད་ཀྱི་ཕུང་པོ་ནང་ལ་འདུས་པ་བཞག་དགོས་རེད། དེར་ད། མདོ་སྡེ་པ་ལ་སོགས་པ་ནི་ཚུལ་ཁྲིམས་ཀྱི་ཕུང་པོ་སེམས་པའི་ཁྱད་པར་ལ་འདོད་པའི་ཕྱིར་ཐམས་ཅད་ཀྱང་འདུ་བྱེད་ཀྱི་ཕུང་པོ་གིས་བསྡུས་པར་འདོད་དོ། འདུ་བྱེད་ཀྱི་ཕུང་པོ་ལྔ་འགྲོ་ཚར་སོང་བ། ད་གང་ཡིན་འདི་སྐད་ཆ་ག་རེ་བཤད་དགོས། མདོ་ལས། མདོ་ལས་ཕུང་པོ་འདི་ལ་ཡང་ད་གིན་ང་ཚོ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་རྣམ་པར་གྲོལ་བ་རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་དེ་འདྲ་གསུང་ཡ་གྱི་འདུག་བ། འདུ་བྱེད་ཕུང་པོ་ལྔ་འགྲོ་བ་སོང་། ཡང་མདོ་གི་ནང་ལོགས་ལ་ཡང་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་དང་གསོལ་བ་བཏབ་པའི་ཕུང་པོ་ཞེས་བྱ་བ་གསུང་དེ་འདྲ་གསུང་ཡ་གྱི་འདུག་བ་ཟེར་ད། དེ་བཞིན་དུ་མདོ་ལས་ག་རེ་གསུངས། སྡིག་པ་བཤགས་པའི་ཕུང་པོ། རྗེས་སུ་ཡི་རང་བའི་ཕུང་པོ། གསོལ་བ་འདེབས་པའི་ཕུང་པོ་ཞེས་བྱ་བ་གསུངས་ཡོད་ན། འོ་དེ་ལྟ་བུའི་ཕུང་པོ་གསུམ་པོ་དེ་ཡང་ཕུང་པོ་ལྔ་ནི་ག་པར་འདུས་པ་རེད། ད་འདུ་བྱེད་ཕུང་པོ་ག་ཚོད་རེད་སོང་། བདེ་བར་གཤེགས་པ་ཟེར་ནས་དྲུག་པ་དེ་བྱེད། རྗེས་སུ་ཡི་རང་བ་བདུན་པ་བྱེད། གསོལ་བ་བཏབ་པའི་ཕུང་པོ་ཟེར་ནས་བརྒྱད་པ་རེད་སོང་། འདོད་ཆགས་ཀྱི་ཕུང་པོ་བརྒྱད་འགྲོ་ཚར་སོང་བ། ད་འདི་ལ་ཡང་ང་ཚོ་ཕུང་པོ་གསུམ་པའི་གི་མདོ་ཟེར་གི་རེད། ང་ཚོ་ལྟུང་བཤགས་འདི་ལ་ཡང་ཕུང་པོ་གསུམ་པའི་གི་མདོ་ལབ་གི་ཡོད་བ། ལྟུང་བཤགས་མདོ་རེད་བ། ཕུང་པོ་གསུམ་པའི་གི་མདོ་ཟེར་གི་རེད་བ། ཕུང་པོ་གསུམ་པའི་མདོ་ཡིན་སྟངས་ག་རེ་ཟེར་ན། ལྟུང་བཤགས་ཀྱི་བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ན། དང་པོ་དེ་ལ་བདེ་བར་གཤེགས་པ་ཡོང་གི་འདུག་བ། ཨ་ནི་གཉིས་པ་དེ་ལ་རྗེས་སུ་ཡི་རང་བ་ཡོང་གི་འདུག་བ། གསུམ་པ་དེ་ལ་ཡང་གསོལ་བ་འདེབས་པ་ཡོང་གི་འདུག་བ། འོ་འདུག་ཟེར་ནས་ཁོ་བརྗོད་བྱ་མ། ལྟུང་བཤགས་ཀྱི་བརྗོད་བྱ་མ་བསྡོམས་བྱས་པ་ཡིན་ན། བརྗོད་བྱ་གསུམ་གྱི་ནང་ལ་མར་འགྲོ་གི་རེད། བདེ་བར་གཤེགས་པ། རྗེས་སུ་ཡི་རང་བ། གསོལ་བ་བཏབ་པ་བྱས་ནས་ཕུང་པོ་གསུམ་པའི་མདོ་ཟེར་ནས་ཕུང་པོ་གསུམ་ནས་ཁྱེར་ཤོག་ཟེར་ནས་དེ་རེད། ད་ང་ཚོས་འོ་ད་དེ་གི་རེད། ད་བདེ་བར་གཤེགས་པ་ཟེར་དུས་ག་རེ་རེད་ཟེར་ན། འོ་དེ་གསུམ་པོ་དེ་ཕུང་པོ་ལྔ་ནི་ག་པར་འདུས་སོང་། འདུ་བྱེད་ཀྱི་ཕུང་པོ་ནང་ལ་འདུས་ཏེ། འདུས་ཏེ། འདུ་བྱེད་ཀྱི་ཕུང་པོ་ཡིན་པའི་ཆ་གི་རེད། ཆ་ཚང་ག་རེ། བདེ་བར་གཤེགས་པ་ག་རེ་རེད་ཟེར་ན་འགྱོད་པ་རེད། རྗེས་སུ་ཡི་རང་ག་རེ། དད་པ་རེད། ཨ་ནི་གསོལ་བ་བཏབ་པ་ག་རེ། འདོད་པ་རེད། བྱས་ན་དེ་ཡིན་ཟེར་ན་འགྱོད་པ་དང་དད་པ་དང་འདོད་པའི་རང་བཞིན་ཡིན་པའི་ཕྱིར་རོ། འགྱོད་པ་དང་དད་པ་དང་འདུན་པ་ལ་ཕུང་པོ་ལྔ་ཡི་ནང་ལ་ག་རེ་ཡིན་པས་ཁྱབ། འདུ་བྱེད་ཀྱི་ཕུང་པོ་ཡིན་པས་ཁྱབ། གཟུགས་ཀྱི་ཕུང་པོ་ཡོད་མ་རེད་བ། ཚོར་བའི་ཕུང་པོ་ཡོད་མ་རེད། འདུ་ཤེས་ཀྱི་ཕུང་པོ་ཡོད་མ་རེད། རྣམ་པར་ཤེས་པའི་ཕུང་པོ་ཡོད་མ། ཁོ་སེམས་བྱུང་རེད་བ། དེ་ཡིན་སོང་དུས་འདུ་བྱེད་ཀྱི་ཕུང་པོ་ཡིན་པས་ཁྱབ། འདུ་བྱེད་ཕུང་པོ་ག་ཚད་འགྲོ་ཚར་སོང་། བརྒྱད་འགྲོ་ཚར་སོང་བ། ད་འདིར་མ་འགྲོ་གི་རེད། ད་གཞན་ཡང་ཟེར། ཡང་མདོ་གཞན་ཡང་ཟེར། ཡང་དག་པའི་ངེས་པའི་ཕུང་པོ་ཨང་དགུ་པ་བྱ་བ། ཨ་ནི་ལོག་པར་ངེས་པའི་ཕུང་པོ། ག་ཚོད་རེད་སོང་། 10་པ་བྱེད། ཨ་ལས་མ་ངེས་པའི་ཕུང་པོ་11་རེད་ཤག་ཡ། ཕུང་པོ་མི་བྱ་ཕུང་པོ་ནི་འདོད་ཡག་གི་ད་གིན་ང་ཚོ་འཁྲུག་ཏུ་འདུག་བ། འདོད་བྱ་ཡི་ཕུང་པོ་དེ་11་མ་གཏོགས་མི་འདུག་བ། དེ་རེད་ཤག་ད་གིན་ང་ཚོ་29་ལབ་མ་རེད་པས། འདི་སྐྱེ་མཆེད་ཀྱི་མིང་སྐྱེ་མཆེད་འདོད་ཡག་ནང་ལ་སྐད་ཆ་དེ་རེད། སྐྱེ་མཆེད་མིང་སྐྱེ་མཆེད་འདོད་ཡོང་དུས། འདུ་བྱེད་ཀྱི་ཕུང་པོ་སྐྱེ་མཆེད་12་བྱེད། སྐྱེ་མཆེད་12་བྱེད། འདོད་བྱ་གི་སྐྱེ་མཆེད་དེ་ལ་ད་29་ཡོད་དེ་སྐྱེ་མཆེད་ནང་རེད་ཤག་ད་དེ་གི་འདི་ནོར་དེ་འདུག་བ། ཡ། ད་ག་ཚད་འགྲོ་སོང་། 11་འགྲོ་བ་སོང་། ད་ཡང་དག་པར་ངེས་པ་ཡང་ད་ག་འགྲོ་གི་རེད་བ། ཡང་དག་པར་ངེས་པ་ཟེར་དུས་ག་རེ་རེད། ཨ་ནི་ལོག་པར་ངེས་པ་ཟེར་དུས་ག་རེ་རེད། དེ་གཉིས་ཀ་མ་ངེས་པ་ཟེར་དུས་ག་རེ་རེད་ཟེར་ན་ཡང་དེ་འགྲོ་གི་རེད་བ། དེ་ཧ་མི་གོ་ནས་ཕུང་པོ་ལྔ་ནི་གཟུགས་རེད། ཚོར་བ་རེད། འདུ་ཤེས་རེད། འདུ་བྱེད་རེད། རྣམ་པར་ཤེས་པའི་ཕུང་པོ་ག་རེ་ཡིན་པ་ངེས་ཐུབ་ཀྱི་མ་རེད་བ། ད་འདི་རེད། འོ་ཞེས་གསུངས་པ་ནི་ཕུང་པོ་ལྔ་ཡིས་བསྡུས་པ་ཡིན་ཏེ། ད་དེ་ལ་ཡང་ཕུང་པོ་ལྔ་ནང་ལ་བསྡུ་དགོས་རེད་ཟེར་ཏེ། ཡང་དག་པར་ངེས་པ་དེ་ལ་ཕུང་པོ་ལྔ་ཡོད། ལོག་པར་ངེས་པ་དེ་ལ་ཕུང་པོ་ལྔ་ཡོད། གཉིས་ཀ་མ་ངེས་པ་དེ་ལ་ཕུང་པོ་ལྔ་ཡོད། ཧ་གོ་སོང་། ཕུང་པོ་ལྔ་ནང་ལ་བསྡུས་པ་ཡི་ཁོའི་ངོ་བོ་བརྗོད་པས། ད་ཕུང་པོ་ལྔ་བསྡུས་པ་ཡོད་ན་བ་ན་ཡང་དག་པར་ངེས་པ་ག་རེ་རེད། ལོག་པར་ངེས་པ་ག་རེ་རེད། ཡང་དག་པར་ངེས་པ་ཟེར་དུས་འཕགས་པ་ལབ་ཀྱི་ཡོད་རེད། འཕགས་དང་མཚམས་མེད་ཤེས་པ་དང་། ཡང་དག་ལོག་པ་ཉིད་དུ་ངེས། གནས་བཞི་པ་གི་ཚེ་རེད་བ། ཡང་དག་པར་ངེས་པ་ཟེར་དུས་འཕགས་ལམ་ཐོབ་སོང་ན་ཐར་པ་ཐོབ་པ་ངེས་པ་རེད་བ། མཚམས་མེད་ཀྱི་ལས་བྱས་པ་ཡིན་ན་དམྱལ་བ་ནས་སྐྱེ་ཡ་ངེས་པ་རེད་བ། འཕགས་དང་མཚམས་མེད་ཤེས་པ་དག་ལོག་པ་ཡང་ཡང་དག་ལོག་པ་ཉིད་དུ་ངེས། འཕགས་ལམ་ཐོབ་སོང་ན་ག་རེ་ལ་སོང་། ཐར་པ་ཐོབ་པ་ངེས་པ་བྱེད། མཚམས་མེད་ཀྱི་ལས་ལྔ་ཡོད་བ། ལས་བྱས་པ་གང་ཟག་ཡིན་ན་དམྱལ་བ་ནས་སྐྱེ་བ་ངེས་པ་རེད། དེ་གང་ཟག་ལ་སྦྱར་སོང་། དེ་ནི་མ་ངེས་པ་ཟེར་དུས་འཕགས་ལམ་ཡང་ཐོབ་མེད། ཨ་ནི་མཚམས་མེད་ཀྱི་ལས་མ་བྱས་ན་ཁོ་ཐར་པ་ཐོབ་པ་ཡང་ངེས་པ་མ་རེད། དམྱལ་བ་ནས་སྐྱེ་ཡང་ངེས་པ་གང་ཡང་མ་རེད་བ། ཁོ་མ་ངེས་པ་རེད་བ། འོ་འདི་དེ་ལབ་དགོས་རེད། བྱས་ན་འདི་བསམ་བློ་བཏང་ཡོང་དུས་ཡང་དག་པར་ངེས་པ་ལོག་པར་ངེས་པ་གཉིས་ཀ་མ་ངེས་པ་ཟེར་དུས་གང་ཟག་ལ་སྦྱར་སོང་། གང་ཟག་ལ་སྦྱར་བ་ཡིན་ན་རྟགས་གསལ་གཏོང་དགོས། ཕུང་པོ་ལྔ་ཀ་ཡོད་པར་ཐལ། དཔེར་ན་ཡང་དག་པར་ངེས་པ་དེ་ཆོས་ཅན། ཁྱོད་ཀྱི་ངོ་བོ་ཅན་ཕུང་པོ་ལྔ་ཀ་ཡོད་པར་ཐལ། རེད་བ། ཁྱོད་ཀྱི་ངོ་བོ་ཕུང་པོ་ལྔ་ཡིན། ཁྱོད་ཀྱི་ངོ་བོ་ཅན་གཟུགས་ཀྱི་ཕུང་པོ་ཡང་ཡོད་པར་ཐལ། ཁྱོད་ཀྱི་ངོ་བོ་ཅན་རྣམ་ཤེས་ཀྱི་ཕུང་པོ་ཡང་ཡོད་པར་ཐལ། རེད་བ། ད་ཡིན་ལྔ་ལྔ་ཡོད་ལབ་དགོས་རེད་བ། ལྔ་ཀ་འདུས་པ་ཡིན་ན་ལྔ་ལྔ་ཡོད་ལབ་དགོས་རེད་བ། ཡོད་ལབ་ན་རྟགས་གསལ་ག་རེ་གཏོང་དགོས་རེད་ཟེར་ན། འོ་ན། ཡ་ག་རེ་ཟེར་དགོས་རེད། འདི་རེད། དཔེར་ན། ད་འདི་ང་ཚོའི་གནས་གསུམ་པ། གནས་གསུམ་པ་ག་རེ་བྱས་ཟེར་འདི། གནས་གསུམ་པ་ཁེལ་ཡོད་རེད་བས། གནས་གསུམ་པ་ཁེལ་ཡོད་རེད་བས། ད་འགྲིག་གི་འདུག་ཡ། ཡང་དག་པར་ངེས་པ། གཉིས་ག་བ་འདུག་ད། འོ་ཡང་དག་པར་ངེས་པ། ད་ང་ཚོ་འཕགས་པའི་གང་ཟག་ཆོས་ཅན་ཟེར་ཡ། རེད་བ། འཕགས་པའི་གང་ཟག་ཆོས་ཅན་ཟེར་ན་ཡང་འགྲིག་གི་འདུག་ལོག་པར་ངེས་པ། དམྱལ་བ་ནས་སྐྱེ་བ་ངེས་པ་དེ་ལབ་ཀྱི་ཡོད་རེད་བ། འོ་དེ་ངེས་པ་དེ་ཆོས་ཅན། ཁྱོད་ཀྱི་ངོ་བོ་ཅན་ཕུང་པོ་ལྔ་ཡོད་པར་ཐལ། ཡོད་ན། ཁྱོད་ཀྱི་ངོ་བོ་ཅན་པའི་དགེ་བ་ཡང་ཡོད་པར་ཐལ། རྣམ་ཤེས་ཀྱི་ཕུང་པོ་ཡོད་ན། ང་བསམ་བློ་བཏང་པ་ཡིན་ན་རྣམ་ཤེས་ཀྱི་ཕུང་པོ་དགེ་བ་ཡང་ཡོད་ཆོག་གི་རེད། མི་དགེ་བ་ལ་ཡོད་ཆོག་གི་རེད། ལུང་མ་བསྟན་ལ་ཡོད་ཆོག་གི་རེད། ཉོན་མོངས་ཅན་ལ་ཡོད་ཆོག་གི་རེད། ཉོན་མོངས་ཅན་མ་ཡིན་པ་ལ་ཡོད་ཆོག་ག་རེད། ཡོད་ཆོག་གི་ཡོད་ན་ཡང་དག་པར་ངེས་པ་དེ་ཆོས་ཅན། དཔེར་ན་འཕགས་པའི་གང་ཟག་ཆོས་ལབ་ན་འགྲིག་གི་རེད། འཕགས་པའི་གང་ཟག་དེ་ཆོས་ངོ་བོར་གྱུར་པའི་རྣམ་ཤེས་ཀྱི་ཕུང་པོ་ཡོད་པར་ཐལ། འདོད་ལབ་ཚར་བ། ཡོད་ན། འཕགས་པའི་གང་ཟག་ངོ་བོར་གྱུར་པའི་དགེ་བ་ཡང་ཡོད་པར་ཐལ། འཕགས་པའི་གང་ཟག་ལ་དཔེར་ན་འགྲོ་བ་ལྔ་པོ་དེ་ལ་ཡང་ལུང་མ་བསྟན་ཡིན་པས་མ་ཁྱབ་པར་ཐལ། འོ་དེ་ལ་གོ་རེད། འགྲོ་བ་ལྔ་པོ་དེ་ལ་རེད་བ། ཉོན་མོངས་ཅན་མ་ཡིན་པ་དང་ལུང་མ་བསྟན་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། གནས་གསུམ་པ། དེ་ནི་དམྱལ་སོགས་འགྲོ་བ་ལྔ། རང་གི་མིང་གིས་བསྟན་དེ་དག་ཨ་ནི་ཉོན་མོངས་ཅན་མིན་ལུང་བསྟན་མིན་ཟེར། དམྱལ་བ་ལ་སོགས་པའི་འགྲོ་བ་ལྔ་པོ་དེ་གི་ཨ་ནི་ངོ་བོའི་ཆ་ནས་ག་རེ་ལབ་རེད་ཟེར་ན་ཉོན་མོངས་ཅན་མ་ཡིན་པ། ལུང་དུ་བསྟན་པ་མ་ཡིན་པ་ཞིག་རེད། འོ་འདི་བྱས་ན་གནས་གསུམ་པ། གནས་གསུམ་པ་མགོ་ལ་མ་རེད་དོ། གནས་གསུམ་པ་མགོ་ལ་མ། ཁྱོད་རང་ཚོ་གནས་གསུམ་པ་ཡོད་པས། གནས་གསུམ་པ་མགོ་ལ་མ་ཡི་གེ་ཤོག་གུ་གཉིས་གསུམ་གྱི་འགྲོ་ནི་དེ་ག་འགྲིག་གི་འདུག་རྩ་བ་མཐོང་ཟིན། འགྲོ་བ་ལྔ་བཤད་པ་ནི་མཐོང་ཟིན། མཐོང་ཟིན། འགྲོ་བ་ལྔ་བཤད་པ་ནི་ཡ། ཆོས་དང་ཡང་དག་པར་ངེས་པ་ལོག་པར་ངེས་པ་གཉིས་ཀ་མ་ངེས་པ་ད་གིན་ང་ཚོས་ག་འདྲ་ཅིག་ལ་བཞག་ཅེས་འཕགས་པ་དང་མཚམས་མེད་བཤད་པ་དང་དེ་ལས་གཞན་པའི་གང་ཟག་གི་དབང་དུ་བྱས་ནས་གསུངས་པའི་ཕྱིར་རོ་ཟེར་འདུག་འོ་ད་འདི་ཁ་ཐུག་ལ་ཁྱོད་རང་ཚོའི་ད་ལྟ་འོག་གི་གནས་གསུམ་པ་གི་ཨང་གྲངས་ག་པར་འདུག་དེ་རྒྱབ་དང་རྗེས་མ་ལྟ་ཆོག་ཆོག་རེད་བ། བྱས་ཙང་འདི་ཁ་ཐུག་ལ་ད་གིན་ང་ཚོ་ཡ་ད་ཀློག་དང་ཁྱོད་ཚོ་ཀློག་དང་ཡ། དེ་ན་དམྱལ་སོགས་འགྲོ་བ་ལྔ་ལབ་དང་ཡ། དམྱལ་སོགས་འགྲོ་བ་ལྔ། རང་གི་མིང་གིས་བསྟན་དེ་དག་ཉོན་མོངས་ཅན་མིན་ལུང་བསྟན་མིན། ཨོ་ཉོན་མོངས་ཅན་མིན་ལུང་བསྟན་མིན་ཟེར་འདུག་འགྲོ་བ་ལྔ་པོ་དེ་ལ་ཉོན་མོངས་ཅན་ཡང་མ་རེད། ལུང་དུ་བསྟན་པ་ཡང་མ་རེད། བྱས་ན་ལུང་དུ་བསྟན་པ་མ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་ཟེར་ག་འདུག་འདི་དང་ལ་མ་སླེབས་ཡོང་། དེ་ལྟ་བུའི་འགྲོ་བ་ལྔ་པོ་གང་ཡིན་པ་དེ་དག་གི་ངོ་བོ་ཡང་ཉོན་མོངས་ཅན། སྒྲིབ་པ་དང་མི་དགེ་བ་ཡང་མིན་ལ་ཟེར་འདུག་སྟེ། ལུང་བསྟན་པ་དགེ་བ་ཡང་མ་ཡིན་ཏེ་ཟེར་འདུག་ད་དེ་འོག་ལ་མར་སྡོམ་བྱས་དེ་ཚོ་དོགས་གཅོད་ཅིང་དེ་འོག་ལ་སྡོམ་བྱ་འོ་དེའི་ཕྱིར་འགྲོ་བ་མ་བསྒྲིབས་ལུང་དུ་མ་བསྟན་པ་དྲུག་སྟེ་ཟེར་འདུག་འོ་དེ་ཕྱིར་བྱས་ཙང་འགྲོ་བ་ལྔ་པོ་དེ་ལ་ཡང་ཉོན་མོངས་ཅན་མ་ཡིན་པ་དང་ཡང་ལུང་མ་བསྟན་མ་ཡིན་པའི་ལུང་མ་བསྟན་ལུང་དུ་བསྟན་པ་མ་ཡིན་པས་ཁྱབ་དང་། ལུང་དུ་བསྟན་པ་ཡིན་པས་ཁྱབ་དང་། ཁྱབ་སོང་ཟེར་ན་བྱས་ཙང་འགྲོ་བ་ལྔ་པོ་དེ་ལ་དཔེར་ན་མི་ཡི་འགྲོ་བ་ཡིན་ནའི་འདྲ། ལྷ་ཡི་འགྲོ་བ་ཡིན་ནའི་འདྲ། དམྱལ་བ་གི་འགྲོ་བ་ཡིན་ནའི་འདྲ། དེ་ལ་ཡང་ཉོན་མོངས་ཅན་མ་ཡིན་པས་ཁྱབ། ལུང་མ་བསྟན་ཡིན་པས་ཁྱབ་པ་དང་། བྱས་ན་འཕགས་པའི་གང་ཟག་དེ་ལ་བྱས་ན་འཕགས་པའི་གང་ཟག་དེ་ལ་ཡང་ཁོ་མི་ཡི་འགྲོ་བ་ཡོད་རེད། ལྷ་ཡི་འགྲོ་བ་གཉིས་མ་གཏོགས་ཡོད་མ་རེད་བ། འཕགས་པའི་གང་ཟག་ཡིན་ན་མི་དང་ལྷ་གང་རུང་ཡིན་པས་ཁྱབ་ཀྱི་རེད་བ། བྱས་ན་དེའི་འགྲོ་བ་དེ་ལ་ཡང་ཨ་ནི་ཕུང་པོ་ལྔ་ཀ་མེད་པར་ཐལ། ཡང་དག་པར་ངེས་པའི་འཕགས་པའི་གང་ཟག་དེ་ལ་ཕུང་པོ་ལྔ་ཀ་མེད་པར་ཐལ། རྣམ་ཤེས་ཀྱི་ཕུང་པོ་མེད་པའི་ཕྱིར། རྣམ་ཤེས་ཀྱི་ཕུང་པོ་ཡོད་ན་རྣམ་ཤེས་ཀྱི་ཕུང་པོ་དེ་ལ་དགེ་བ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད་བ། བྱས་ན་འཕགས་པའི་གང་ཟག་ངོ་བོ་གྱུར་རྣམ་ཤེས་ཀྱི་ཕུང་པོ་ལ་བཞག་གི་ཡིན་ན་དེ་ལ་ཡང་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་བཞག་རྒྱུ་ཡོད་པའི་ཕྱིར་ཟེར་བ་རེད། ཉོན་མོངས་ཅན་རྣམ་ཤེས་ཕུང་པོ་ཡོད་ན་ཁོ་ཉོན་མོངས་ཅན་ཡང་ཡོད་རེད། ཉོན་མོངས་ཅན་མ་ཡིན་པ་ཡོད་རེད་བ། དོགས་གཅོད་དག་གོ་ཟེར་དོགས་གཅོད། འོ་འདི་ག་དུས་ལ་ག་ལ་སོང་ཡང་དག་པར་ངེས་པ་ལོག་པར་ངེས་པ་ཨ་ནི་མ་ངེས་པ་གསུམ་པོ་དེ་ཨ་ནི་ཕུང་པོ་ལྔ་ཡི་ནང་ལ་ག་ཚོད་འདུས་ཀྱི་རེད་ཟེར་དུས་ཕུང་པོ་ལྔ་ཀ་འདུས་ཀྱི་རེད་ཟེར་འདུག་ཕུང་པོ་ལྔ་འདུས་ཀྱི་ཡིན་དེ་གསུམ་ངོ་བོ་གཅིག་ཕུང་པོ་ལྔ་ཀ་ཡོད་པར་ཐལ། འདོད་ལ་སོང་དེ་གསུམ་ག་རེ་ཅིག་ལ་བཞག་སོང་ཟེར་ན། ཡང་དག་པར་ངེས་པ་ཟེར་དུས་འཕགས་པ་བྱེད། ལོག་པར་ངེས་པ་ཟེར་དུས་མཚམས་མེད་བྱེད་པའི་གང་ཟག་བྱེད། དེ་གཉིས་མ་ངེས་པ་ཟེར་དུས་དེ་གཉིས་མ་ངེས་པའི་གང་ཟག་ཁོང་རང་ཕྱིན་ཚུལ་ཁོ་རང་དང་ཞེས་འཕགས་པ་དང་ཟེར་ནས། མཚམས་མེད་བྱས་པ་དང་། དེ་ལས་གཞན་པའི་གང་ཟག་གི་དབང་དུ་བྱས་ནས་གསུངས་པའི་ཕྱིར་རོ་ཟེར་འདུག་གང་ཟག་གི་དབང་དུ་བྱས་ནས་གསུངས་པ་ཡིན་ན་ཞེ་ན་ཡང་དག་པར་ངེས་པ་ཟེར་དུས་འཕགས་པའི་གང་ཟག་ལ་སྦྱར་དགོས་འདུག་བ། ལོག་པར་ངེས་པ་ཟེར་དུས་མཚམས་མེད་བྱེད་པའི་གང་ཟག་ལ་སྦྱར་དགོས་འདུག་བ། ད་དེ་གཉིས་གང་ཡང་མ་ཡིན་པའི་གང་ཟག་ཆོས་ཅན་ཟེར་ན་གཉིས་ཀ་མ་ངེས་པ་དེ་རེད་བ། འོ་དེ་འདྲའི་གང་ཟག་གསུམ་པོའི་ངོ་བོར་གྱུར་པའི་ཕུང་པོ་ལྔ་ཀ་ཡོད་པར་ཐལ། ཡོད་ན་དཔེར་ན་ད་གིན་ང་ཚོས་ཡང་དག་པར་ངེས་པ་འཕགས་པའི་གང་ཟག་ལ་སྦྱར་ན་འཕགས་པའི་གང་ཟག་དེ་ལ་ཕུང་པོ་ལྔ་ཀ་ཡོད་པར་ཐལ། ཡོད་ན་དེའི་ངོ་བོ་རྣམ་ཤེས་ཀྱི་ཕུང་པོ་ཡོད་པར་ཐལ། ཡོད་ན་དེའི་ངོ་བོར་གྱུར་པའི་ཉོན་མོངས་ཅན་ཅིག་ཡོད་པར་ཐལ། ཡོད་ཆོག་གི་རེད་ཁོ། རྣམ་ཤེས་ཀྱི་ཕུང་པོ་ཡོད་ལབ་ཚར་དུས། ཉོན་མོངས་ཅན་ཡོད་ན་ཅི་ད་འགྲོ་བ་ལྔ་པོ་དེ་ལ་ཉོན་མོངས་ཅན་མ་ཡིན་པ་དང་ལུང་མ་བསྟན་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། དེ་ནི་དམྱལ་སོགས་འགྲོ་བ་ལྔ། རང་གི་མིང་བསྟན་དེ་དག་ཨ་ནི་ག་རེ་ཟེར་སོང་། ཉོན་མོངས་ཅན་མིན་ལུང་བསྟན་མིན་ཞེས་གསུངས་པའི་ཕྱིར། དེ་ཉོན་མོངས་ཅན་མ་ཡིན་པས་ཁྱབ། ལུང་མ་བསྟན་ཡིན་པས་ཁྱབ་པའི་ཕྱིར། བྱས་ན་དེ་ལ་ནི་ཁྱབ་ན། ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་ཅན་གྱི་མེད་པར་ཐལ། འོ་ད་སུ་དེ་གཏོང་དགོས།